སྤྱིར་བཏང་ང་ཚོ་ཆུ་ཚོད་9་པ་ནས་5་པ་བར་དུ་ལས་ཀ་བྱེད་དེ་ཉིད་ད་རིགས་མང་པོ་ཞིག་ཡོད་ར། དཔེར་ན་ཡིག་ཚང་ལས་ཀ་བྱེད་མཁན་ནས་ད་ཡང་ན་དངུལ་ཁང་ནང་ལས་ཀ་བྱེད་མཁན་ན་ད་ཚོང་པ་དང་ད་དེ་འདྲ་རིགས་མང་པོ་ཞིག་ཡོད་ར། ད་དེ་ཚོ་ཆ་ཚང་རྒྱུན་གཏན་ནས་ད་ལས་ཀ་རང་སྒང་ལ་དོ་སྣང་བྱེད་དེ་བྱས་ཨ་ནི་སོ་སོ་འཕྲོད་བསྟེན་དེ་ཉམས་ཆག་འགྲོ་བཞག་པ་རེད། དཔེར་ན་ལས་ཀ་བྱེད་གཙོ་བོ་སོ་སོ་འཚོ་གནས་ཀྱི་ཆེད་དུ་བྱས་དངུལ་ཞེ་པོ་བསགས་བྱས་ཨ་ནི་རྗེས་ལ་རིམ་པས་གཟུགས་པོ་ལ་དོ་སྣང་མ་བྱས་ཨ་ནི་དེ་ནས་དེ་ཚོ་ལ་ད་གཙོ་བོ་འགྲོ་ག་རེ་ག་རེ་བྱུང་གི་ལབ་ན་དམིགས་བསལ་གྱི་མཇིང་པ་ན་ཡ་བྱས། སྟོད་ན་ཡ་ཨ་ནི་ཁ་ཤས་དུས་ད་གློག་ཀླད་ནང་ལས་ཀ་བྱེད་དེ་དུས་སྒུར་སྒུར་བྱས་ནས་སྟོད་སྒུར་སྒུར་ཆགས་འགྲོ་མཁན་རིགས་དེ་ཡོད་རེད། ཨ་ནི་ང་ཚོ་སི་པའིན་ལབ་ད་སྒལ་ཚིགས་དེ་ནས་མར་ནད་པ་ཆགས་བྱས་ཨ་ནི་མང་ཆེ་ཅིག་སྨད་ཕྱོགས་ལ་ནད་པ་ཤུགས་ཆེན་པོ་ཆགས་ཀྱི་རེད། མཐའ་མ་ད་ང་ཚོ་རུས་ཁོག་བཞི་ཟེར་ལུམ་བར་བཞི་ལྔ་ཡོད་རེད། དེ་ལ་མང་ཆེ་ཅིག་ནད་པ་ཆགས་བསྡད་ཀྱི་རེད་སྨད་ཕྱོགས་དེ། མི་མང་པོ་ཅིག་ནི་སྒལ་པ་ནད་པ་དེ་དཔེ་ཤུགས་ཆེན་པོ་འདུག་ཨ་ནི་དེའི་ཆེད་དུ་ངས་ཁྱེད་རང་ཚོ་ལ་ལུས་རྩལ་གཉིས་གསུམ་ཞིག་སྟོན་དགོས། འོན་ཏེ་ཁྱེད་རང་ཚོ་གིས་ནི་ལུས་རྩལ་དེ་རྩེ་དུས་ཙམ་པ་ལ་གྲངས་ཀ་10་10་ཉ། ཨ་ནི་ཁྱེད་རང་ལྷོད་ལྷོད་བྱས་ཏེ་གྲངས་ཀ་10་ཉ། ལྷོད་ལྷོད་བྱས་ཏེ་ཨ་ནི་གྲངས་ཀ་10་ཉ་ལྷོད་ལྷོད་བྱས་ཐེངས་མ་གསུམ་དེ་རྩེ་ན་འགྲིག་གི་རེད། ཁྱེད་རང་གིས་འདིའི་ལུས་རྩལ་དེ་རྩེ་དུས་ཙམ་པ་ལ་ཨ་ནི་དང་པོ་ཁྱེད་རང་གིས་གྲོད་ཁོག་སྒང་ལ་མར་ཉལ་ནས་ཁ་ཐུག་ཉལ། རྐང་པ་གཉིས་མཉམ་དུ་སྦྱར། ལག་པ་གཉིས་མཉམ་དུ་སྦྱར་ན་འགྲིག་གི་རེད། ཁྱེད་རང་ཁ་ཕྱེ་ནའི་འགྲིག་གི་རེད། དེ་དུས་ཙམ་པ་ལ་ཨ་ནི་ཁྱེད་རང་གི་དམིགས་ཡུལ་དེ་ག་རེ་ལབ་ན་ཁྱེད་རང་གི་ལག་པ་དང་རྐང་པ་དེ་གནམ་ལ་ཡར་ག་ཚོད་ཁ་ཐུག་མར་བསྐུམ་པ་བྱས། ག་ཚོད་ཁ་ཐུག་ཡར་གནམ་ལ་བཀྱག་ཐུབ་ཐུབ་བཀྱག་དེ་དུས་ཙམ་པ་ལ་ནི་ཁྱེད་རང་གི་ཐའིས་དང་ནི་ཁྱེད་རང་གི་འོ་རྐུབ་སྒལ་པ་དེ་ཚོ་གང་ཚ་ཊའིཊ་བྱས་ནས་ཉལ་ཡ་རེད། དེ་ཚོ་ཤུགས་ཆེ་ནས་གོམས་ནས་དེ་རེད། དབུགས་བཏང་འདི་ཁྱེད་རང་གི་དབུགས་མ་བཀག་པ་བྱས། དབུགས་ནང་ལ་ཡར་འཐེན་ནའི་འགྲིག་རེད། དབུགས་ཡར་མར་བཏང་དེ་རེད། ཀོན་ཊི་ནིའུ་སི་ལི། ངས་ཐེངས་མ་གཅིག་སྟོན་མི་ཆ་བཞག་ན་ཁྱེད་རང་གི་འདུག་བྱེད་དུས་ཙམ་པ་དང་པོ་དབུགས་ཡར་ལེན། ཁྱེད་རང་འདུག་དབུགས་བཏང་དེ་རེད། ཁྱེད་རང་སོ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 ་གྲངས་ཀ་བརྩིས་ནས་གྲངས་ཀ་10་བར་དུ་བརྩིས། ཁྱེད་རང་གཟུགས་པོ་དེ་ཚོ་གང་ཚ་ཊའིཊ་བྱས་ནས་ཉལ། ཁ་ཐུག་དེ་ཨ་ནི་རི་ལེག་སི་བྱེད། དེ་ཐེངས་མ་གཅིག་འདུག་བྱས་ནས་ཐེངས་མ་གསུམ་བརྩིས། ཐེངས་མ་གྲངས་ཀ་10་10་གསུམ། ད་ང་ཚོ་སྤྱིར་བཏང་གི་ཡར་ལངས་བྱས་ཇིམ་གྱི་ས་ཆ་དམིགས་བསལ་དེ་འདྲའི་གང་ཡང་དགོས་མ་རེད། ད་ཡིག་ཚང་ལས་ཀ་བྱེད་བསྡད་ཡོད་བར་དུ་ལ་སྐར་མ་2-3་དེ་འདྲའི་ནང་འགྲིག་རེད། རྐུབ་བཀྱག་སྒང་ལ་བསྡད་འདུག་བྱས། ད་ཐོག་མར་ང་ཚོ་མཇིང་པ་ནས་འགོ་ཚུགས་ར། མཇིང་པ་བྱས་དེ་ནས་དཔུང་པ་སྒལ་པ་འདུག་རིམ་པས་བྱས་ནས་འགྲོ་བ་ཡིན་ན། ད་དཔེར་ན་ང་ཚོ་མཇིང་པ་ནས་འགོ་ཚུགས་པ་ཡིན་ན་རྐུབ་བཀྱག་སྒང་ལ་བསྡད་བསྡད་ཀྱི་བསྡད་ཀྱི་བྱས་སོ་སོ་གློག་ཀླད་ལས་ཀ་བྱེད་ཀྱི་བྱེད་ཀྱི་བར་དུ་ལ་འདུག་རྐུབ་བཀྱག་སྒང་ལ་བསྡད་བྱས་ཨ་ནི་མཇིང་པ་དེ་ག་ལེ་སྐོར་ར་རྒྱག་ད་དབུགས་རྒྱུན་ལྡན་ནང་བཞིན་བཏང་བྱས་ག་ལེ་ག་ལེ་སྐོར་ར་རྒྱག་ཐུབ་པ་ཡིན་ན་དེ་གི་ཡང་ལུས་རྩལ་འདྲ་ཆགས་འགྲོ་རེད། དཀྱིལ་མ་ནས་དུས་ཕྱོགས་གཅིག་ལ་ལྔ་ཙམ་ཅིག་བྱས། ག་ལེ་ཕྱོགས་གཞན་པ་ལ་བསྐྱོད། འདུག་སེ་ད་སོ་སོ་གིས་ག་ཚོད་བྱེད་ཐུབ་ཐུབ་དེ་བྱས་ན་འགྲིག་གི་རེད། ད་ཉུང་མཐའ་ལ་ལྔ་ལྔ་ནས་འགོ་ཚུགས། དེ་ནས་ད་དཔུང་པ་འདྲ་ཆ་བཞག་ང་ཚོ་སྟོད་ནས་ལ་སོགས་པ་ད་དཔུང་པ་དེ་ཚོ་ཤུགས་ཆེན་པོ་ན་ཡི་ད། དེ་འདྲ་ཡིན་དུས་ཡང་ད་ག་རང་བདེ་གི་བདེ་གི་རྩེ་ཡོད་རེད། སྤྱིར་བཏང་གི་དམིགས་བསལ་དུས་ཚོད་སྟོན་མི་དགོས་པ་བྱས། དུས་དཔུང་པ་རྒྱབ་ལོགས་ལ་ཡ་ག་ལེ་དུས་ཤུགས་རྒྱབ། བྲང་ཁོག་དེ་ཆ་ཚང་བཤང་ནས་ར། བྲང་ཁོག་བཤང་ནས་ཡོད་ན་ད་ང་ཚོ་སྙིང་ཁ་བཤང་ཡ། ཨ་ནི་འདི་གི་སྙིང་གི་རྩ་ལམ་དེ་ཚོ་ཡག་པོ་བཤང་དུས་ཁྲག་ཡ་ཡག་པོ་རྒྱུ་ཡ་ལ་སོགས་པ་དེ་འདྲས་ཀྱི་ཕན་ཡོན་ཡོད་རེད། འདི་ཆ་ཚང་ཕར་བཤང་འགྲོ་ར། འདི་གཡོན་གྱི་རྩ་དེ་ཚོའི་རྩ་ལམ་དེ་ཚོ་ཡ་ཕར་བཤང་འགྲོ་ཡ་ལ་ཕན་ཐོགས་རེད། ད་རྒྱབ་ལོགས་ལ་དུས་ཁ་ཤས་བྱས། ད་ཡང་ནང་ལོགས་ལ་ཚུར་ག་ལེ་སྐོར་ར་རྒྱག་འདི་ཡང་དཔེ་གུ་ཡངས་པོ་ཆགས་ཡི་རེད། དཔེར་ན་ལས་ཀ་བྱེད་དུས་དཔེ་ཐང་ཆད་མཁན་རིགས་ཤིག་ད་དེ་གུ་ཡངས་པོ་ཆགས་ཡི་རེད། ད་ལག་པ་དུས་བཞག་ན་ཡི་འགྲིག་རེད། འདི་ཆ་ཚང་འགུལ་སྐྱོད་འདྲ་ཞིག་ཐེབས་ལ། དུས་ག་ལེ་དབུགས་ཡར་འཐེན། ཨ་ནི་མར་ག་ལེ་གློད། འདི་ཡང་དུས་ལྡོག་ཕྱོགས་བྱས་ནང་ལ་ཚུར་ཤོག་ད་དེ་ཚོ་སྤྱིར་བཏང་རྒྱུན་ལྡན་ནས་རྩེ་ཐུབ་ཡ་འདྲ་ལས་སླ་པོ་འདྲ་ཅིག་ཆགས་བསྡད་རེད། ཚང་མ་གིས་འདི་ད་དཔེ་ལས་སླ་པོ་རེད། རྒྱུན་ལྡན་ནས་ཤེས་བསྡད་ཀྱི་ཡོད་བསམ་གྱི། དེ་ནས་སྦྱོང་བརྡར་མ་བྱས་པ་ཡིན་ན་ཡང་འདི་གི་ཕན་ཡོན་འདྲ་དེ་ལིང་མ་ར། འོ་འདུག་སེ་ད་འདི་ག་ལེ་མར་བསྡད་ནས་རྩེ་ཡ་འདྲ་ཆགས་ས། ད་གཞན་པ་ཅིག་ག་རེ་ཡོད་ན་ང་ཚོ་སྐེད་པ་དུས་སྐོར་ར་རྒྱག་བྱས་ལག་པ་ད་ག་རང་བྱས་ནས་རྐུབ་བཀྱག་སྒང་བསྡད་བསྡད་ཡོད་བྱུང་བྱས། དུས་ག་ལེ་སྐོར་ར་རྒྱག་སྨད་ཕྱོགས་ན་མཁན་དེ་ཚོ་ཡ་དེ་ཚོ་ལ་ཕན་ཐོགས་རེད། སྤྱིར་བཏང་ད་དཔེ་ལས་སླ་པོ་འདྲ་ཅིག་ད་མི་ལྟ་མཁན་འདྲ་ཅིག་ཡིན་པ་ཡིན་ན་ལས་ར། ད་དེ་ཚོ་ད་དཔེ་ལས་སླ་པོ་རེད། རྒྱུན་ལྡན་ནས་རྩེ་ཐུབ་ཡ་འདྲ་ཅིག་རེད་ལབ་རེད། ཡིན་ནའི་སྦྱོང་བརྡར་མ་བྱས་པ་ཡིན་ན་ཡང་འདི་གི་ཕན་ཡོན་དེ་ལིང་མ་ར། འོ་འདི་ད་ཕྱོགས་གཉིས་ཆ་ལ་ཕར་ཚུར་དུས་བཏང་ཡ་འདྲ་ཅིག་བྱས། ཨ་ནི་ཡང་ད་ག་རང་དུས་བྱས་ལག་པ་ད་དུས་བྱས་ནའི་འགྲིག་རེད། ཡང་ན་ཁ་ཐུག་ཡར་བརྐྱངས་བཞག་ནའི་འགྲིག་རེད། དུས་བྱས་དབུགས་ཡར་རིང་པོ་ཞིག་འཐེན། ཡར་ག་ཚོད་ཡར་བཤང་ཐུབ་ཐུབ་བཤང་། འདི་བྱས་ཏེ་སྒལ་ཚིགས་དེ་ཚོ་ཚང་མ་ཡར་འཐེན་ནི་རེད། རྩ་ལམ་དེ། འོ་འདི་ཨ་ནི་ག་ལེ་དབུགས་མར་གློད། ཕྱོགས་གཅིག་ལ་རྒྱུ། ཨ་ནི་དབུགས་ཡར་འཐེན། ཡང་བསྐྱར་ཕྱོགས་གཞན་པ་དེ་ལ་བྱེད། འོ་འདི་ད་འདུག་སེ་ག་ཚོད་རྩེ་ཐུབ་ཐུབ་རྩེ་བ་ཡིན་ན་འགྲིག་ར། ད་མང་ཆེ་འདི་གི་ང་ཚོ་དཔུང་པ་གཅིག་པོ་མ་ཡིན་པ་དེ་ནི་ཡང་རྩ་ལམ་ཆ་ཚང་བཤང་ལས་བྱེད། སྒལ་ཚིགས་ནི་ཡང་ཚང་མ་བཤང་ལས་འདྲ་ཅིག་ཆགས་བསྡད་རེད། ཨ་ནི་ཡང་ད་ག་རང་དེ་བྱས་ང་ཚོ་ལག་པ་རྒྱབ་ལོགས་ལ་འདུག་འདུག་སེ་ནི་ར། ལག་པ་དེ་རྒྱབ་ལོགས་འདུག་སེ། ཨ་ནི་དབུགས་ཡར་རིང་པོ་ཞིག་འཐེན། དང་པོ་དེ་ཚུར་བཤང་། ཨ་ནི་དབུགས་ག་ལེ་གློད། ཡང་བསྐྱར་ཅིག་ཨ་ནི་གཞན་པ་ཅིག་ག་རེ་ལབ་ན། ཁྱེད་རང་གི་ལག་པ་དེ་དཔུང་པ་ གཉིས་ཀྱི་བར་ཏག་ཏག་བཞག་རྐང་པ་མཉམ་དུ་སྦྱར། གཅིག་པ་གཅིག་རྐྱང་ད་ག་རང་ང་ཚོ་དེ་ཊའིཊ་བཟོས་བྱས། ཁྱེད་རང་གི་དབུགས་ཡར་ལེན། མི་ཁ་ཤས་དགེ་བ་འདི་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་འདི་ཁ་ཐུག་ཡར་ལངས་ལེ་ད་ད་དེ་དཔེ་ནོར་རེད། ད་ཁྱེད་རང་བྱེད་ཀྱི་ཡོད་མ་རེད། ཁྱེད་རང་གི་དེ་ལ་འདི་པེལ་ཝིས་བོན་ལབ་རེད། དེ་རུས་ཁོག་དེ་ས་དེ་ང་ལ་ཐུག་ནས་བསྡད་དགོས་རེད། དེ་བཞིན་དེ་དབུགས་ཡར་ལེན། ཁྱེད་རང་དེ་ལ་གྲངས་ཀ་10། སོ་སོ་གྲངས་ཀ་10བརྩི། སེ་ཀེན་10ཡིན་ན་རེད། གྲངས་ཀ་10ནས་བརྩི། ཨ་ནི་ནས་ལྷོད་ལྷོད་ཅིག་མར་དེ། དེ་ཐེངས་མ་གསུམ་བྱས། ཨ་ནི་ནས་གསུམ་པ་དེ་ཁྱེད་རང་ག་རེ་བྱེད་ན་འགྲིག་ལབ་ན། ཁྱེད་རང་གི་གཅིན་དེ་མ་ནེ་དེ་གདན་སྒང་ལ་བཞག་ལག་པ་དེ་ཐའིས་ཀྱི་གཉིས་ཆ་ནང་ལ་བླུགས། གཅིག་པ་གཅིག་རྐྱང་ཁྱེད་རང་དེའི་ཀོར་དེ་ཊའིཊ་བྱས། ཨ་ནི་ཁྱེད་རང་གི་པུས་མོ་དེ་རྐང་པ་དེ་ཁ་ཐུག་ཡར་བརྐྱང་བར། འདུག་བཞིན་ཐེངས་མ་གསུམ། གྲངས་ཀ་10་10བརྩི་བ་ཡིན་ན་ཁྱེད་རང་གི་སྒལ་པ་ནད་པ་དེ་ནི་མང་པོ་ཡོད་ར། ང་ཚོ་བོད་པའི་སྤྱི་ཚོགས་ནང་འདི་ལ་དཔེ་ཕན་གྱི་རེད། ཁྱེད་རང་གིས་ཉི་མ་གཅིག་ལ་ཞོགས་ཀས་དགོང་དག་བྱེད་མ་ཐུབ་ནས་དགོང་དག་གཅིག་པོ་གཅིག་ཉུང་མཐའ་ལ་ཟླ་བ་གཅིག་བྱེད་ལ་ཉི་མ་རྟག་པ་ཁྱེད་རང་གིས་ཧ་གོ་རེད། ཁྱེད་རང་མ་ཉན་མཁན་ནས་ཉལ་ཁྲི་སྒང་ལ་བྱེད་ན་ཡང་འགྲིག་གི་རེད། ཨོ་ནི་ཁྱེད་རང་གདན་ཡོད་མེད་ན་ས་སྟེང་སྒང་ལ་བྱེད་ན་ཡང་ག་པར་བྱེད་ན་ཡང་འགྲིག་གི་རེད། དེ་ནས་ཡང་སོ་སོ་དུས་ཚོད་ཡོད་པའི་སྐབས་སུ་མར་ཉལ་བྱས། ད་གིན་ཡར་ལངས་ནས་ཁ་ལོར་སྐྱིལ་ཀྲུང་བྱས་ནས་བསྡད་ཡོད་སྐབས་སུ་རྩེ་ཡ་ཅིག་ག་དུས་ཚོད་ལག་པ་གཉིས་དུ་སྲིང་། ཨ་ནི་དབུགས་ཡར་རིང་པོ་ཞིག་འཐེན། ཡང་བསྐྱར་ཅིག་དབུགས་ཡར་རིང་པོ་འཐེན། འོན་ཏེ་ཁ་ཤས་ཅིག་བྱས། ད་གལ་སྲིད་གཟུགས་པོ་ཏིས་ཅིག་ཁ་ལོར་རྒྱུན་ལྡན་ནས་ལུས་རྩལ་རྩེ་ཐུབ་མཁན་འདྲ་ཅིག་ཡིན་པ་ཆ་བཞག་ན་ད། ད་ཤུགས་ཆེན་པོ་རྩེ་མ་ཐུབ་ན་འདུག་སེ་ཟིན་བསྡད་ན་ཡང་འགྲིག་གི་རེད། བྲང་ཁོག་དེ་ཡར་འདུག་སེ་ལངས། གལ་སྲིད་ད་དེ་ལས་ཡག་ག་འདྲ་ཅིག་རྩེ་ཐུབ་ཀྱི་འདུག་བསམ་པ་ཡིན་ན་ག་ལེ་དབུགས་ཡར་འཐེན་གྱི་ར། པུས་མོ་དེ་ཡར་བཀྱག་འདུག་སེ་ཟིན་བསྡད་ན་ཡང་འགྲིག་གི་རེད། དུས་སྐར་ཆ་ཁ་ཤས་ཤིག་ཡང་མར་ངལ་གསོ་བརྒྱབ། ཡང་བསྐྱར་དབུགས་ཡར་འཐེན་བྱས་འདུག་བྱས་ན་འགྲིག་རེད། ད་དེ་ཚོ་ཚང་མ་སོ་སོ་མར་བསྡད་ནས་རྩེ་ཡ་འདྲ་ཅིག་ཆགས་བསྡད་ར། དེ་ནས་ག་ལེ་ལུས་རྩལ་ག་དུས་རྩེ་བ་ཡིན་ན་དཀྱིལ་མ་ནས་ད་བར་བར་ནས་ངལ་གསོ་བརྒྱབ་དུས་འདུག་བྱས་ན་ཡག་པོ་རེད། དེ་བྱས་ན་སྒལ་པ་དེ་ཆ་ཚང་བཤང་འགྲོ་ཡ་བྱས། ག་དུས་ཡིན་ན་ཡར་ལངས་པའི་དུས་ཚོད་ལ་དེ་རྩེ་ཐུབ་པ་ཡིན་ན་ཡང་དེ་གཟུགས་པོ་བཤང་ཡ་ལ་ཕན་ཐོགས་འགྲོ་གི་རེད། ཡང་འདུག་བྱས་དེ་དཀྱིལ་མ་ལ་སྔས་མགོ་བཞག་ན་ཡང་འགྲིག་གལ་སྲིད་བདེ་བོ་མེད་པ་ན་སྐུད་པ་ལ་སྔས་མགོ་བཞག་ཨ་ནི་ཆ་ཚང་ཡར་བརྐྱངས་བྱས། དུས་སྐར་ཆ་ཁ་ཤས་ཤིག་ང་བསྡད་པ་ཡིན་ན་གཟུགས་པོ་ཡང་པོ་འདྲ་ཆགས་འགྲོ་གི་རེད། སྒལ་ཚིགས་དེ་ཚོའི་ཆ་ཚང་ཅིག་བཤང་འགྲོ་གི་རེད། དེ་ནས་ག་ལེ་ཡར་ལངས། རྐང་མཐིལ་གཉིས་དེ་མར་སྦྱར་ཐུབ་ན་ཡག་ཤོས་རེད། སྦྱར་མ་ཐུབ་པ་ཡིན་ན་རྐང་པའི་གི་རྩེ་དེ་བཙུགས་ན་འགྲིག་རེད། འདུག་བྱས་ཨ་ནི་སྒལ་པ་ནས་ཁ་ཐུག་བཤང་ཡ་གི་ཐབས་ཤེས་བྱེད་ད། དུས་སྐར་ཆ་ག་ཚོད་བསྡད་ཐུབ་ཐུབ་བསྡད། དེ་ནས་ཡང་བསྐྱར་པུས་མོ་དེ་མར་བཙུགས། འདུག་བྱས་ཡང་བསྐྱར་འདུག་བཞིན་བསྡད། ཡང་ག་ལེ་ཡར་ལངས། སྒལ་པ་དེ་ག་ཚོད་མར་བཤང་ཐུབ་འདུག་བཤང་། དེ་ནས་རིམ་པས་ཡར་ག་ལེ་གོམ་པ་གྱེན་ལེན་ན་འགྲིག་རེད། འདུག་བྱས། དུས་སྐར་ཆ་ཁ་ཤས་ཤིག་ང་སོང་། མཚམས་རེ་ང་ཚོ་ཐང་ཞེ་པོ་ཆེ་ར་ཆེ་བ་ནས་གཟུགས་པོ་ཆ་ཚང་མར་གློད་བཞག་ན་ཡང་འགྲིག་རེད། ཡང་ན་འདུག་བྱས་ནས་ཕྱིན། ཡང་ཁ་ཤས་པུས་མོ་ན་ཡི་རེད། དུས་ཡར་ཁ་ཐུག་ལངས་བསྡད་པ་ན་ཨ་ནི་པུས་མོ་དེ་སྒུར་བྱས། དུས་བཟུང་བྱས་སྐར་ཆ་ཁ་ཤས་ཤིག་ང་ངལ་གསོ་སྐྱོན་བསྡད་ན་ཡང་འགྲིག་རེད། དེ་ནས་ག་ལེ་ཡར་ལངས། ཡར་ལངས་པའི་སྐབས་སུ་གཟབ་གཟབ་མ་བྱས་པ་ན་ཡང་ཁྲག་ཤེད་ཡོད་མཁན་རིགས་ཡིན་ན་མར་བརྡབ་པའི་གི་ཉེན་ཁ་ཡོད། དུས་ག་ལེ་ཡར་ལངས། སྒལ་པ་ལ་དུས་ལག་པ་ཟིན། ཁ་ནས་དབུགས་རིང་པོ་ཞིག་བཏང་། མར་གློད་བཞག་ན་འགྲིག་རེད། དུས་བྱས་ད་མར་བསྡད་ནས་རྩེ་བྱེད། ཉལ་ནས་རྩེ་དང་ཡང་ཁ་ཤས་ང་ཚོ་ད་ཡིག་ཚང་ལས་ཀ་བྱེད་བྱེད་ཀྱི་བར་ལ་ཡར་ལངས་ཕར་ཚུར་གོམ་པ་རྒྱག་འགྲོ་ན་ཡང་འགྲིག་གི་རེད། ཡང་ན་ཡར་ལངས་བྱས་ཡང་དུས་ཡར་འཐེན་ཡོད་ར། རྩ་དེ་ཚོ་ཆ་ཚང་ཡར་བཤང་ནས་ཡ། དུས་བྱས་ན་སྒལ་ཚིགས་འདི་ཆ་ཚང་བཤང་ཡ་ལ་ཕན་ཐོགས་ར། འདི་ནས་ཡང་ག་ལེ་མར་སྒུག་བྱས། ཡང་བསྐྱར་དབུགས་རྒྱ་རིང་པོ་ཞིག་འཐེན། ཨ་ནི་ད་མཐའ་མ་དེ། ད་ཇི་ལྟར་ང་ཚོ་ཡར་ལངས་ནས་ཡིན་ན་རེད། ལུས་རྩལ་རྩེ་ཚར་བའི་རྗེས་ལ་ཡིན་ན་རེད། མར་བསྡད་བྱས་རྒྱུན་རིང་པོ་འགྲོ་གི་ད། ཡར་ལངས་པ་དང་ཡང་སོ་སོ་སྐེད་པ་འདུག་སེ་བྱས་སྐོར་ར་རྒྱག་ཐུབ་ན་ཡག་པོ་རེད། དེ་འགུལ་སྐྱོད་འདྲ་ཞིག་ཐེབས་འགྲོ་གི་ར་གཟུགས་པོ་ལ། དེ་ག་ལེ་ག་ལེ་བྱས་ཡང་དེ་མགྱོགས་པོ་འདྲ་བྱས་པ་ཡིན་ན་ཡང་ནུས་པ་མགྱོགས་པོ་ཐོན་ཡ་དེ་གལ་ཡོད་མ་རེད། གང་གཟབ་གཟབ་བྱས་པ་ཡིན་ན་ཡང་དེ་ཕན་ཐོགས་ཡོད་ཆེ་ཡོད་རེད། ཨ་ནི་གཟབ་གཟབ་འདྲ་ཆགས་འགྲོ་གི་ར། ཕྱོགས་གཉིས་ཆ་ལ་དེ་སྐོར་ར་རྒྱག་བྱས། འོ་ལགས་སོ། ད་དེ་ཚོ་ཆ་ཚང་ག་རེ་ཆགས་བསྡད་ཡོད་ལབ་ན། ད་སྤྱིར་བཏང་གི་རྩེད་ཐུབ་ཡ་འདྲ་བོ་ཅིག་བྱས་དཔེ་ལས་སླ་པོ་འདྲ་བོ་ཅིག་ཆགས་བསྡད་ཡོད་ར། ཨ་ནི་དེ་ཚོ་སྣང་མེད་མ་ཡིན་པ་བྱས་རྒྱུན་གཏན་ནས་ད་དུས་ཚོད་ཏོག་ཙམ་ཏོག་ཙམ་བཏང་ཐུབ་པ་ཡིན་ན། ན་ཚ་ཡོད་མཁན་ཡོད་པ་ཡིན་ན་དེ་བཅོས་ཐབས་འདྲ་བོ་ཆགས་འགྲོ་གི་རེད། ཨ་ནི་ན་ཚ་མེད་མཁན་རིགས་ཡིན་པ་ཆ་བཞག་ན་སྔོན་འགོག་འདྲ་བོ་ཅིག་ཆགས་འགྲོ་གི་ར། འོ་ད་ག་རང་འདྲ་བོ་ཞིག།